this is Chungda. Hi, this is Yeshi. And welcome back to my channel. Yes, our channel. Okay, so ཅོ་ཅོ། ད་དུ་སོང་ང་གི་མོ་ཡག་པོ་ཤོད་ཅོ་ལོ་ང་། ཅོ་ཅོ་ནམ་ཡོད་རེད་མ་དུ་ད་ཅོ་ཅོ། ཡ་ད་ང་ཁར་སོ། ཟུར་ལ་བེག་གྷ་རའུན་ཌི་ཞེ་ལེ་ལེ་ཞིག་པར་ནི་ཤོག་ར། So that ང་ཡང་བེག་གྷ་རའུན་ཌི་ཞེ་ཁར་ཅུ་གོ་དུ། བེག་གྷ་རའུན་ཌི་ཞེ་གོ་དུ་ཅོ་ཅོ་ང་ལ། ཞེ་གསུམ་པ། ང་དེ་ད་ཁར་ཁུ་སོང་། གོ་མི་འདི་ཨ་ནི་བེག་གྷ་རའུན་ཌི་ཞེ་མེ་ཡོད་ཟེར་དེ་ཤོག་ར། ད་བེག་གྷ་རའུན་ཌི་ཞེ་ཡོད་ནི་ཟེར། ཡུ་ཊུབ་གསར་པ་བཟོ་མཁན་ཡིན་ན་ཁྱོད་ཚོ་ལ་འདི་ཡིན་ད་ལོ་ཁ་ལོ་རེད། ཁྱོད་ཚོ་ཁ་ལོ་རེད། ཁྱོད་ཚོ་ལ་ངས་གཅིག་གསར་པ་ཅིག་ལབ་དགོས་ར། བེག་གྷ་རའུན་ཌི་སོང་འགྲོ་དགོས་ན་ད་ཁ་ཆེར་ལབ་གོ། Non copyright། ད་ང་ལ་ད་འདི་སེཌ་སོང་དགོས་ད། Non copyright space copyright sad songs ལ་ནི་བྲིས་ར། Copyright sad songs། དེ་སྐོར་ལ་ད་འདི་copy space RAR RI ཡང་ངོ་འདི་ཡ་ copy RIH ང་ཁ་ཡིན་ནི་འདི་བྱས་ཊ་རའི་ཞིག་ལ་right space sad། ཅོ་ཅོ་དེ་རིང་མ་གཞི་ནས་བི་ཌི་ཡོ་ག་རེ་སྐོར་ལ་ཡིན་པ་རེད། ག་རེ་ཟེར་ང་ག་རེ་གོ། ངས་ད་ལྟ་རང་ལབ་ས། Sad music། སྐར་མ་གསུམ་སུ་ར་སྐར་མ་གསུམ་མིན་རེད་དམ་མོ། སྐར་མ་བཞི་ཆགས་འདུག Moisturizer और ये मुखौन की སྐར་མ་བཅུ་ལ་མ་གཞི་ཅོ་ཅོ་དང་པོ་ལ་ད་འདི་བི་ཌི་ཡོ་དེ་ག་རེ་སྐོར་ཡིན་པ་རེད་འདུག་ང་ལ་ཡིན་ན་ཁྱེད་རང་ཅོ་ཅོ་ལ་ཧིན་ཏིས་ཏ་ཏིས་ཨ། ང་སྤྲད་ཡག་པོ་ཅིག་བྱ། སེམས་པ་སྐྱོ་ཡ་ས་སེམས་པ་སྐྱོ་ཡ་ད་ང་འདི་སེམས་པ་སྐྱོ་ཡ། ཅོ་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 དང་ང་ཀེམ་ར་ཡོད་མང་པོ་ང་ས་དེ། ཅོ་ཅོ་ལ་ངས་ཀོམ་ཕོར་ཊེ་བལ་ཡོད་ཤ་ཡིན་ད་ན་ངས་རྐང་པ་ལ་ཧོ་ར་བཏུམ་ནི། ཏིས་སྐད་ཆ་མ་པ་གོ་ལ། ད་བི་ཌི་ཡོ་སི་ཊར་ཊི་བྱུང་ར། ཅོ་ཅོ་ད་ང་ལའིཀ་མི་ཚེ་ཕྱེད་ཀ་ལྷག་ད་ད་ལྟ་བར་དུ་ཐུག་ཀྱང་མི་ཚེ་ཕྱེད་ཀ་ལྷག་ས་ར། ང་ཧོ་ལ་བསྡད་མེད་ན་ང་ཕྱི་ལོགས་ལ་བསྡད་དེ་ར་ར་ནང་ག་ཅིག་ཕྱི་ལོགས་ལ་བསྡད་དེ་ར། ཨ་ནི་ངས་ཧ་ཅིག་ལའིཕ་སྐོར་ལ་ད་མང་པོ་ཅིག་ད་ངས་ཨ་ཅག་ཁོང་ཚོ་ཡང་ཤོད་གོ་རེད། ཝེ་ད་ད་ཅོ་ཅོ། ཨོ་ཉན་དེ། ཨ་ཅག་ཁོང་ཚོ་ལ་ཤོད་གོ་རེད། But then ཅོ་ཅོ་ལ་ད་མང་པོ་ཤོད་མ་རེད་ར། ད་ད་རིང་ངས་ཧ་ཅིག་ལའིཕ་ག་ཅིག་དེ་སོང་ལ་དེ་སྐད་སོ་ར་ཤ། ལའིཕ་ག་ཅིག་སེམས་པ་སྐྱོ་བོ་ཁ་ཤས་ཅིག་ཅོ་ཅོ་ལ་ཤོད་ར། ཨིན་སི་ཌེན་ཊི་ཁ་ཤས་ཤིག་འདུག་ཅོ་ཅོ་ཨིན་ཊེ་རེ་སི་ཊེཌ་འདུག་ཨེ། ཨའོ་ཡང་ང་ལ་ད་ལ་ད་རྒྱན་དེ། ཅོ་ཅོ་པྲེང་ཀ་མ་རེད་ད། འདི་པྲེང་ཀ་མ་རེད་ད། འདི་ཇསི་ང་སེམས་པ་སྐྱོ་ཤོས་ར། ཇསི་ཅོ་ཅོ་གི་རི་ཨེག་ཤན་ཀེབ་ཅར་བྱས། བི་ཀོ་སི་ང་ཨ་ཅག་ཁོང་ཚོ་ལ་ལབ་དུས་ད་དྲང་པོ་བཤད་ན་ཨ་ཅག་ཁོང་ཚོ་ཡི་ད་བུ་མོ་རེད། བུ་མོ་བུ་མོ་དཀའ་ངལ་གོ་ཚུལ་ར་ར། ད་བུ་མོ་ཅིག་བུ་མོ་ཡིན་ན་རེད། ང་ཆུང་ཆུང་ག་ཅིག་དཀའ་ངལ་ང་དཀའ་ངལ་ང་སྤྲོ་ཤེས་ཡི་ར། ཆུང་ཆུང་ག་ཅིག་དཀའ་ངལ་ལ་ཅོ་ཅོ་ག་འདྲ་ཞིག་ ལ་ད་ཉན་དེ། ཅོ་ཅོ་འདྲ་ན་ཅོ་ཅོ་རྒྱག་པ་མཐོང་གི་འདུག་ཡ་ཉིན་ནས། ཨོ་ཁེ། དང་ཤོས་དཀའ་ངལ་ར། ད་ང་དང་པོ་ང་ཏི་ཞིག་ང་འོ་འདི་རང་ང་ལ་ང་འདི་ཉི་མ་འཛིན་གྲྭ་ཡ་བཞི་པ་ལ་བྱུང་། ཅོ་ཅོ་འཛིན་གྲྭ་བཞི་པ་ལ། འོ་ད་ང་འཛིན་གྲྭ་བཞི་པ་ག་ཅིག་ཆུང་ད་དང་པོ་འདི་བྱས་ད་ལོ་རྒྱ་གར་བྱས་ད། ང་ཉི་མ་འཛིན་གྲྭ་བཞི་པ་ལ་ད་ཅོ་ཅོ། ང་ལ་ཅོ་ཅོ་ནམ་མཁའི་ནུ་མ་དུ་ནང་བྲོ་བ་ཆེ་མི་རུང་ཞིག་འདུག་ང་ཉི་མ་འཛིན་གྲྭ་བཞི་པ་ལ་ད། ཡིན་ཤེས་ས་རེད། གོབ་ཏོ་ཡོད་དོ་དོ་ཡོད། གོབ་ཏོ་ཡོད་མེད། གོབ་ཏོ་ཡོད་མེད་ཅོ་ཅོ། PRANK ཏིང་། པྲེང་ཀ་མ་རེད། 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 དེ། ང་ཉི་མ་འཛིན་གྲྭ་ཅོ་ཅོ། ཉན་དེ། ང་ཉི་མ་འཛིན་གྲྭ་བཞི་པ་ལ་ད། ང་ཉི་མ་འཛིན་གྲྭ་བཞི་པ་ལ་ང་ར་ཅོ་ཅོ་ང་འོ་ཇུ་ཨེ་འདི་དགའ་བོ་ཅིག་ཡོད་ད། འོ་ཇུ་དེ་ང་ལ་སུས་སྤྲད་ཧ་བས། ཨ་ཅག་ཆུང་མ་ཡིས་སྤྲད་རྒྱུར། འོ་ཇུ་དངོས་གནས་ཨ་ཅག་ཆུང་མ་མོ་ལའིཀ་དུག་ལོག་ཡག་པོ་ཉོས་ད་ར། འོ་ནས་ནང་ད་གཅིག་ངས་ཨོ་གར་ད་ར་ང་ཆུང་ཆུང་འཛིན་གྲྭ་བཞི་པ་ལ་ད་འོ་ཇུ་དེ་སྤྲད་ད་ར། ཨ་ནི་འོ་ཇུ་འདི་ང་ཡོད་དགོས། ང་དངོས་གནས་ང་ག་ཡིན་ནའི་གྱོན་གྱི་ཡོད་ད། ད་འོ་ཇུ་འདི་དགོས་སུ་ཟེར། ང་ཅི་ད་འོ་ཇུ་འདི་ག་ཡིན་ནའི་གྱོན་གྱི་ཡོད་ད་ར། ཨ་ནི་ཡིན་ནའི་སེམས་པ་སྐྱོ་བ་ཅིག་ལ་ཉི་མ་ཅིག་ཁ་ཅིག་ཟ་བ་ཅོ་ཅོ། ཉི་མ་ཅིག་འོ་ཇུ་འདི་བརླག་འདུག་ཅོ་རི་ཨེག་ཤན་ཏིས་སྤྲད་ད་གེ། བརླག་འདུག་ཨོ། ཨ་ནི། ཨ་ནི་འོ་ཇུ་བརླག་འདུག་ད་ར། ཨ་ནི་ཡ། ང་ཡོད་ཚད་དྲང་པོ་བཤད་ན་འདི་ཡང་ང་ཨ་ཅག་ཆུང་མ་ཡི་སྤྲད་རྒྱུ་རེད་ལ་ང་ཡོད་དགའ་བོ་ཞུ་ཡོད་ད་ར། ཡོད་ཚད་ཡོད་ཚད་ཡོད་ཚད་ལ་ས་ཁ་འདུག་ལ་ད། མ་བུ་འདུག་ལ། ང་ན་ཡང་ཨ་སེམས་པ་སྐྱོ་ན་གི་འདི་བསམ་བློ་གཏོང་ར། འདི་ནམ་དུ་ཆར་ཆར། ཅོ་ཅོ། ད་ལབ་ལ། འོ་འཇུ། འོ་འཇུ་དེ་རྗེས་ནས་ག་ལ་ཆ་ཤོག་ཟེར་ཅོ་ཅོ། ག་ལ་ཆ་ཤོག་ཆག་འདུག་འོ་འཇུ་དེ་རྗེས་ནས་ག་ལ་འདུག་ཧ་བས་ཅོ་ཅོ། ཐབས་ཅིག་ཆ་དེ། པོ་ཙ། པོ་ཙ། ཀྱི་ཏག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 ་གེ་ཅིག་ད་དེ། འདི་ཞོག་ང་ཡོད་སུ་མ་ཁྱོད་ཟེར། ཨ་ནི། འདི་རྗེས་ལ། འདི་གི་རྗེས་ལ་ཡང་འགྲུབ། མ་ནི་ང་། ཨ་ནི། अब कोई असर नहीं पड़ेगा। Okay, okay, first story ལ་ཅོ་ཅོ་ཡི་རེ་རྒྱག་པ་མ་རེད་ར། ཁ་ན་ན་ད་འདི་first story ར་ར། The second story ཤོག་ར། Second story འདི་ཅོ་ཅོ་ང་ཉི་མ་འཛིན་གྲྭ་བདུན་པ་ལ་ང་སྤྲེའུ་ན་ར་བས། ང་འདི་ང་བས། ཅོ་ཅོ་ང་སྤྲེའུ་ན་འདུག་ར། ང་ཉི་མ་ང་གདོང་པ་འདི་ཚོ་ཏིས་སྐམ་པོ་རུ་བུ་མོ་ཧ་བ་ཡ་སྐམ་པོ་རུ་ཡོད་དོ་ར། ང་སྤྲེའུ་ན་སི་ར། ང་སྤྲེའུ་ན་སི་ར་ཅོ་ཅོ་ང་སྤྲེའུ་ན་འདུག་ཅོ་ཅོ་མིག་ཆུ་གང་ཤོར་གྱི་འདུག་ང་མིག་ཆུ་ཤོར་གྱི་འདུག་ཅོ་ཅོ་ང་སྐད་བཤད་དུས་ཅོ་ཅོ་ཐོག་ནས་ཅོ་ཅོ་རེ་ཨེག་ཊིབ་ཚ་བོ་ཅིག་དང་བི་ཝར་འདི་ཚོ་ཏིས་ཁྲོ་བ་ཅན་ རེ་ཨེག་ཊིབ་མ་ན་ཧ་རེ་ཏེ། དེ་ངས་སྤྲེའུ་ན་ཨ་ལེ་ཧོ་ཨེ་རོ་ཡ། ཨ་ལེ་ཨོ་ཀེ་ཨོ་ཀེ། པུ་ར་ཨེག་ཊིང་ལ། ཨོ་ཨ་ནི་ཅོ་ཅོ། ཅོ་ཅོ་མགྱོགས་མ་ཡིན་འདུག་ན་ང་འདི་ལ་ཡིན་འདུག་དངོས་གནས་ཅོ་ཅོ་ང་རྫུན་མ་ཤོད་མ་ད་ད་རིང་དངོས་གནས་ཅང་ཅང་ཤོད་གོ་ད། འདི་ད་ངས་མིང་དེ། ཨ་ནི་ང་སྤྲེའུ་ན་ས་ཅོ་ཅོ་ང་ཉི་མ་གདོང་པ་སྐམ་པོ་རོ་ཅིག་ཡ། ཨོ། ཨ་ནི་གདོང་པ་སྐམ་པོ་ང་སྤྲེའུ་མེད་ཟ་ས་ཞིག་ར། ང་ར་འདི་ནག་པོ་ཆགས་སོང་ད་ར། ཨ་ནི་རྗེས་མ་ཚང་མ་སྐམ་པོ་ཆགས་ད། ང་རྒྱག་རུ་འགྲོ། ཚང་མ་སྐམ་པོ་ཆགས་འདུག་ས་མོ་རྒྱག་རུ་འགྲོ་ས་ད། ཨ་ནི་དེ་ནི་མ་ང་ལོ་ཁ་ཤས་ཅིག་ང་རྒྱག་པ་རྒྱག་རུ་འགྲོ་ཡིན། ཅོ་ཅོ་ང་འགྲོ། མོ་གི་སེམས་པ་སྐྱོ་སྐད་ཆ་དེ་དང་ཇོག་གི་པར་ལ་འགྲོ་འདུག་ཅོ་ཅོ་ང་འགྲོ་སེམས་པ་སྐྱོ་ཞིག་ཇོག་གི་པར་ལ་འགྲོ་འདུག་ཨ་ནི་ད་དྲང་པོ་བཤད་ན་ང་ཡ་འཛིན་གྲྭ་10་པ་ཨེན་ཌིང་ལ་ང་གོང་ཚིགས་ལོ་ཟླ་ཞིག་ལས་རོགས་ཡ། ཀོ་རོ་ན། ཀོ་རོ་ན་ཡིན་སྲིད་ཀོ་རོ་ན་རེད་བ། ཀོ་རོ་ན། ཀོ་རོ་ན་ཀོ་རོ་ན་ཀོ་རོ་ན་ལ་དེ་རེད། And then ད་ཅོ་ཅོ་དེ་ནས་ང་ཚོ་གཉིས་ཨིན་ཇི་སྐད་བཤད་འགོ་བཙུགས་ཀྱ། ག་བ་ནས། ད་ལྟ་ད་བི་ཌིའོ་ཆགས་ཀ་འདུག་ག་འདི་ནས་ངས་ཨིན་ཇི་ཐོག་ནས་ལབ། Okay, okay. Okay, you have to react, okay? Okay. Okay, in American accent. Yeah, yeah. Okay, and then this incident happened during when I first, you have to speak in English, even this. I have to give only reply two words. Yes, no. That is English. No, then ང་བོད་སྐད་ལ་རང་བཤད་རང། Yes, no, wrong. ད་ཅོ་ཅོ་རི་ཨེག་ཤན་སྤྲད་ལོ། ཅོ་ཅོ་ང་འདི་ད་དངོས་གནས། རི་ཨེག་ཊི་སྤྲད་ལ། རི་ཨེག་ཤན་སྤྲད་ལེ་ག་རི་ཨེག་ཊི། ཨ་ནི་ཅོ་ཅོ་ང་འཛིན་གྲྭ་ཡ་11་གསར་ཇོ་ཡིན་ཕྱིན་མ་ཟད། ང་ལས་འོང་། འཛིན་གྲྭ་11་གསར་ཇོ་ཡིན་ཕྱིན་དུ་ར་ཅོ་ཅོ། སྦེང་ལོར་ལ། ཨོ་བེ་ལ་ཀུ་པི་ལ། ཨོ་བེ་ལ་ཀུ་པི། ཨོ་ཀེ་བེ་ལ་ཀུ་པི། ཨ་ནི་ཏཱ་ལའི་བླ་མ་ཀོ་ལེ་ཇི་སྦེང་ལོར་ལ་མ་རེད། 11 12ལ་ཅོ་ཅོ། 11 12། ཨ་རེད། 11 12སློབ་གྲྭ་རེད། ཀོ་ལེ་ཇི་མ་རེད། ད་ཅོ་ཅོ་ཀོ་ན་གི། ང་ཨུ་མེ་ཡིན་ན་ཅོ་ཅོ་ལ་ཀོ་ལེ་ཇི་འགྲོ་ལ་ནི་ང་ཨུ་ད་ར་རེད། 11 12next ཨ་ནི་first year, second year ལ་མ་རེད། First year, second year12next one first year. First year ལ་ན་ད་འཛིན་གྲྭ་11་མ་རེད། ཇོ་མ་ལང་ད་ཅོ་ཅོ། Class 11ལ་ར་plus1ལ་12ལ་plus2ལི་ར། ཨོ་ཀེ། ད་ང་ཁ་རེ་ང་ནི་first year དེ་འཛིན་གྲྭ་11་ཡིན་འགྲོ། Second year དེ་འཛིན་གྲྭ་12། ཨ་ནི་དེ་ནི་ཀོ་ལེ་ཇི། ཁ་མར་ད་ཅོ་ཅོ་ཡིན་གྱི། ཨ་ནི་ད་ཅོ་ཅོ་ཨ་ནི་ང་འཛིན་གྲྭ་11་གསར་ཇོ་ཡིན་ཕྱིན་འདུག་ར་ཅོ་ཅོ། འཛིན་གྲྭ་11་གསར་བ་ལ་ཇོ་ཡིན་ཕྱིན་ཨ་ལེ། 11ད་11ལ་གསར་བ་ཇོ་ཡིན་ཕྱིན་འདུག་ར། 11་ཟེར་མ་ག་མ་ང་ལ། ཇོ་རྫུན་མ་རེད་ཇོ་མ་རེད། ཨ་ནི་11 11། 11 11དེ་ལ་ཏུ་མི་འདུག་ཁོ་ཚོ་ཚོ་རྒྱབ་གི། 11ལ། ཡ། ཨ་ནི་ཨ་ནི། ཅོ་ཅོ་ང་འཛིན་གྲྭ་11ཇོ་ཡིན་ན། དེ་དུས་ང་ཏིས་རྒྱགས་པ་རྒྱག་འགྲིག་འགྲིག་ནང་ང་སོང་ཟེར། ཨ་ནི་ང་ཡོད་སེམས་པ་ག་ཡིན་གྱི་སོང་བས། 10པ་གུང་སེང་རྫོགས་དུས་ར་ང་འབུར་ཏོ་སྐྱེ་འགོ་ཚུགས། འབུར་ཏོ། མ་ཏ་ལབ་གདོང་པ་ལ་འབུར་ཏོ། ཨ་ ཨ་ནི་ཅོ་ཅོ་ང་ར་གདོང་འདྲེ་རུ་ཆགས་སོང་ན་གི་11་ཀྱི་མ་ནི་ད། འདི་འདྲ་ལ་ཡ་ཡོད་མ་རེད་ད་མ། འདི་འདྲ་ལ་ཡ་ཡོད་མ་རེད་ད་ཅོ་ཅོ་ཆགས་སོང་ནི་ང་ར་གདོང་པ་མཐོང་གི་མི་འདུག་དམར་ཆགས་ར། མོ་མོ་ར་སོ་སོ་ཞེ་དྲག་སོ་སོ་ཡོད་འདུག་མ་རེད་དེ་ཚོ་དངོས་གནས་ཆགས་ང་གདོང་པ་ཨེ་འདི་ནག་སོ་ཆགས་སོང་ར་ཅོ་ཅོ། ཡིན་ནའི་ཚང་མ་ཡང་ངའི་གདོང་ལ་འབུར་དོ་མི་འདུག་འབུར་དོ་མི་འདུག་ཅོ་ཅོ་དེར་མིན་ཁ་ལ་ང་གདོང་རྙོག་འདུག་ལབ་གདོང་རྙོག་མི་འདུག་གདོང་རྙོག་འདུག་ལབ་འོ་མ་དང་ཡག་པོ་ར་འདུག་མཛེས་མ་འདུག་ལབ་འོ་རེད། ཅོ་ཅོ་ང་མཛེས་མ་འདུག་གསུང་གི་རེད། བུ་དང་བུ་དང་འདི་ན་ཅོ་ཅོ་ཡག་གསུང་གི་ད་དྲང་པོ་བཤད་ཡ། ཡོད་ཅོ་ང་དང་ཅོ་ཅོ་རྫུན་མ་མ་ལབ་ལ། ཡག་པོ་ར་གནང་འདུག་ཡང་ག་ཅིག་རྫུན་མ་ཤོར། ཨོ་ཁེ། ཨ་ནི། ད་འདི་སེ་ཅོ་ཅོ་ག་རེ་སེ་ཌི་སི་ཊོ་རི་ལ་ཅིག་ཨི་མོ་ཤི་ནལ་ཅིག་ལིང་མི་འདུག་ཅོ་ཨི་མོ་ཤི་ནལ་ལ་མི་ཟིག་དེ་ལ་བས། ལ་མི་ད་ཅོ་ཅོ་ཅིག་ཁྱེད་ར་ཅོ་ཅོ་ཨེ་སེམས་པ་ད་ནེག་སི་སྒྲུང་ཤེས་ར་སེམས་པ་སྐྱོ་མི་ནས་སེམས་པ་སྐྱོ་མདོག་བྱེད་ར། ཛམ་པ་ཛམ་ཛི་རེད། ཨ་ད་ནེག་སི་ཊོ་རི་འདི་ད་ཡོད་སེམས་པ་སྐྱོ། བསམ་བློ་མང་པོ་བཏང་གི་འདུག་སེམས་པ་ག་འདི་སྐྱོ་ཅོ། ནེག་སི་ཊོ་རི་འདི་ཅོ་ཅོ་ག་ཅིག་ལ་གོ། ཅོ་ནོ་ཙ་ལ་ཅོ་ཅོ་ཡ་འོ་འདི་ཡོད་ཅི་ན་ཚོ་ཅི་འདུག་ཨེ་ལན་ཤུགས་ཆེན་པོ་ག་ཡིན་ཅི་ལུས་པ་གཡུག་དུས་ར་ན་ཞོགས་པ་ཅོ་ཅོ་ཨེ་ལ་ར་ང་གཉིས་སེ་ས་ག་ཅི་འདུག་ཨི་ཅིང་། ཁ་ལ་སར་པ་སར་པ། ཨེ་སར་པ་ལང་འདི་ཨི་ཅིང་ཏག་ཏག་རེད། ཨི་ཅིང་བྱས་ན་ག་མར་ཏོ་ཅོ་ག་གལ་ཆི་ལོ་ད། ད་ཅོ་ཅོ་གི་སྒྲུང་སེམས་པ་སྐྱོ་དེ་ལ་ངས་ཧ་འདི་རེད་ཡག་པོ་ཞིག་ཅོ་ཅོ། ཨ་ཙི། ད་སྒྲུང་ས་ཅི། ད་ང་ཚོ་འདྲ་ཀོ་ལེཇ་སླེབས་སོང་ར་ཅོ་ཅོ། ཨ་ལེ། ཀོ་ལེཇ་ལ་སླེབས་དུས་ར། ཡོད་སེམས་པ་སྐྱོ་བོ་ཅིག་ཁ་ཤས་སོང་བ། ཁ་ཤས། ང་ཐེངས་གཅིག་ང་ཉུང་ཁ་ལ་ཟ་དྲན་པ་ཅིག་ཨ་ནི། ཉུང་ཁ་ལ་ག་རེ་རེད་ཤག་ཉུང་ཁ་ལ་ཟ་དྲན་པ་ཅིག་ད་ག་རེ་མ་ང་ག་ར་མ་དྲན་ཅིག་ང་འགྲོ་མ། ཡིན་གཅིག་ད་ར་ཡིན་འགྲོ་འགྲོ་རོགས་པ་ཙམ་རེད། ཡིན་རང་མི་རྟག་པ་འདྲེ་ད་འགྲོ་ཅིག་ད་འགྲོ་རེད། ཨ་ནི་ཅོ་ཅོ་ང་འོད་སེམས་པ་སྐྱོ་ས་ར། ཅོ་ཅོ་ང་སེམས་པ་འོད་སྐྱོ་སོང་ལེ། ཨ་ནི་ད། སྙེ་མ་སྙེ་མ་འཇོག་འཇོག་ཡོད་ན་ལག་རེ་ནན་ཧ་དི་ལ་འདི་འདི་འགྲོ་འགྲོ་གཏོང་ད་ས་པ་ཙམ་འདི་གཉིས་ཀ་ང་ད་ར་ན་གི་སྒྲུང་རྒྱ་ཉུ་ལི་བཤད་དེ་དོ་ཅོ་ཁོ་ར་ཚང་མ་འཇོག་ལ་འགྱུར་གི་འདུག་ཅོ། ཨ་ནི་ཅོ་ཅོ་ཨེ་འདྲ་རོ་ཆ་ད་ཡོད་ཅོག་ཨ་ནི་ཉུང་བ་ལ་ཟ་དྲན་པ་ཅིག་ཡིན་ན་ཡང་ཡོད་རེད་སེམས་པ་སྐྱོ་ཡི་སྐད་ཆ་ཉུང་ཁ་ལ་དྲན་པ་ཟེར། མ་ནི་ཡོད་གྲོགས་ནག་སོ་ཏོ། ཡོད་གྲོགས་ནག་སོ་ཏོ། ཨ་ནི་ག་ཅི། ཨ་ནི་གེ་སི་ཊ੍ਰਿག་ཆར་སོང་། ཨ་ནི། གེ་སི་ཊ੍ਰਿག་ཆར་སོང་ར་ཨ་ནི་རུམ་ན་བསྡད་དེ་འབའ་སོང་པ་ཅིག་ཉི་མ་ཅིག་ཁ་ལ་མ་སོང་གེ་སི་ཊ੍ਰਿག་ཆར་སོང་། ང་གེ་སི་ཊ੍ਰਿག་ཏིས་ནག་པ་རོ་ཤ། ཨ་ནི་ཨོ་ཁེ་ཨོ་ཁེ། ང་ཏུ་རི་ཡོད་གོ་མི་འདུག་ར། ཏུ་རི་ཡོད་གོ་ཏུ་རི་ཡོད་གོ་ལ་ས་ཏུ་རི་བཏང་དུས་ཏག་ཏག་རོགས་པ་ཞིག་ནང་ལ་འཛུལ་རྒྱུ་གབ་ཏུ་རྒྱག་ས་ར། ཨ་ནི་ཧོ་སེལ་པུ་ར་ལ་ང་མིང་ཐོ་གཏུག་ཚར་ར། ཨ་ནི་ཅོ་ཅོ་ང་ལ་གཏུག་ཚར་གཏུག་ཚར་ལ་དུས་ང་ཡི་སེམས་པ་སྐྱོ་འདུག་ཨ་ནི་ག་མིན་ཨ་ནི་མིན། ད་ངེད་ཀྱིས་དེ་ག་རེ་བྱེད་བར་ད་མིན་ད་ང་རི་ཨེག་ཤན་སྤྲད་པར་གི་ཨ་ཨེ། ཅོ་ཅོ་ང་ལ་ང་ཅོ་ཅོ་ཡ་ངུ་དང་ཨ་ནི་ང་སེམས་པ་སྐྱོ། རྫུན་མ་རེད་ད་འདི་སྒྲུང་འདི་སྒྲུང་རྫུན་མ་ཞིག་ཡང་དྲང་པོ་ཞིག་ད་སྒྲུང་ལ་སེམས་པ་སྐྱོ་དངོས་གནས་བཤད་དགོས་ཡ་ཤེས་མོ་བ་ཅོ་ཅོ་ད་ཅོ་ཅོ་སྒྲུང་སེམས་པ་སྐྱོ་བཤད་ན་ང་ལ་དང་ངས་ང་ནི་སེམས་པ་སྐྱོ་སྐྱོ་ཅིག་ད་ན་ག་ལ་དེ་ནང་ལ་འགྲོ་ནི་བིག་བོས་དེ་ད་གི་འགྲོ་དེ། ང་བིག་བོས་གཏོང་བར་ད་ཅོ་ཁོ་ར་བུ་མོ་འགྲོ་ན་གི་ཡིད་ཆེས་བི་ཌི་ཡོ་བཟོས་ལ་ར་ལག་པ་འཐེན་ནི་ཡ་འོ་ཡ་བི། ཅོ་ཅོ་ཨ་ནི་སྒྲུང་གཞན་དག་ད་ལ་སེམས་པ་སྐྱོ་ཞུ་ཅོ་ཅོ་ང་ཡ་ན་ཡང་བི་ཌི་ཡོ་ཡོད་བཟོ་གི་ནོ་འདོད་ད། ན་ཡང་ང་ད་བི་ཌི་ཡོ་ཡོད་བཟོ་གི་ནོ་འདོད་ད། ང་ལ་ཅོ་ཅོ་ཅིག་ཡོད་ད་ར། ཡུལ་ཡོད་ཚོ་མ་གི་ས། ཡུལ་ཤོང་མ་ད་ཅོ་ཅོ་དེ་ཀེམ་ར་འགྲམ་ལ་ཡོད་དེ་ཚིར་གོ་དེ་བྱས་ནི་རེད། ཀེམ་ར་ངེ་རེད། Reason is that. Okay ཨ་ནི་ད་ད་རིང་ག་ཅིག་བི་ཌི་ཡོ་གང་ལ་ཕ་ལོབ་རེད་ཤག་དེ་བི་ཌི་ཡོ་དེ་ཡག་པོ་བྱུང་མ་སོང་ངེ་ད། སེམས་པ་སྐྱོ་ཡ་ད་ཆ་མ་སོང་ཀོ་མེ་ཌི་ཆ་སོང་། ངུ་ཞུ་བོ་སམ་ད་ར་ངུ་ཡ་ཅེ་མེ་ཟུ་ར་ཀ་ལི་ཁ་ས། ལེ་ལོ། ངུ་ཅུ་ངུ་འདི་འདྲ་རེ་གེ་མཛད་ས་མ་ནོ། ངུ་ཅུ་ཡ་འདི་འདྲ་ད་ཆང་སོང་རེ་བར་ད་ང་ལ་ད། ག་འདྲ་ཞིན། ངུ་ཅུ། ངུ་ད། གེ་མུལ་ད་གེ་མུལ་ལ་གི་ད་ད། ཨ་བོ་ཡ་ད་ཨ་བོ་ངུ་ཅུ། དོང་མ་ཁབ་ཏུ་ད་དེ་ལ་ད་ཁབ་ཏུ། ངའི་གདོང་པ་ལ་ལྟ། ངའི་ཅོ་ཅོ་གདོང་པ་ལ་ལྟ། ངའི་ཁྱོད་རང་གདོང་པ་ལྟ་དེ། ང་ཅོ་ཅོ་གདོང་པ་ལྟ་དེ། ཊི་ཤུ་དང་ཅོ་ཅོ། ཡ་ཡ་ལོ། ཤ་ཤ་ཅོ་ཅོ་ཤ་ཤ། ད་ཡ་དེ་རིང་ང་ཚོའི་བི་ཌི་ཡོ་དེ་ག་རང་མཚམས་བཞག་ཡིན། ག་ན་ན་ཨ་ང་ ཨོ་ལགས་སོ་ལགས་སོ། ཨ་ནི་ང་ལགས་སོ། དེ་རྗེས་ནས་ཅོ་ཅོ་འདོ་བི་ཌི་ཡོ་གཞན་དག་གསར་པ་ཞིག་བཟོས་ར། དེ་ནེག་སི་རང་ཨ་ནི་འོ་འདི་ད་རྗེས་ནས་ཨབ་ལོཌ་བྱེད་ར། ད་ལྟ་བི་ཌི་ཡོ་འདི་ཚང་མ་ལ་སྙིང་རྗེ་པོ་ཡིན་པའི་རེ་བ་ཡོད། གལ་སྲིད་སྤྲོ་ཡོང་བ་ཡིན་ན་don't forget to subscribe, like, share and comment. ཨ་ཅི་ལ་ལ་love you ལ་ཚང་མ། Love you. ཨེ་འདྲ་རེད། ཨེ་འདྲ། ཨེ་འདྲ། ང་ཡི་མཛུབ་གུ་ཆག་གི་མི་འདུག་ག་ཅི་ཅི་ཀུ་ཅི་ཀུ་ཅི་ལ་ཌའི་ལོག་འདི་ལ་ཏུ་ཀུ་ཅི། ये 2.5 किलो का हाथ है ཏུ་ཀུ་ཅི་ཀུ་ཅི། ये ག་འདི་ས། ये 2.5 किलो का हाथ। ང་འདི་མ་ཤེས་མ་ག་རེད། ག་འདི་ད་ཅོ་ཅོ་ཌའི་ལོག་ང་མེད་ད་འདི་ན་2.5 किलो का हाथ་འདི་ན་ཁོ་ཤེས། ཌའི་ལོག་ག་རེ་ལབ། Boring. ཌའི་ལོག་མི་འདུག་ལ་ར། ད་ག་རང་རེད། ད་འདི་ཁར་ས། Like. མོ་གིས་ད་ལྟ་འདི་ཆེ་ནལ་འདི་སབ་སི་ཀ་རའིབ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་གང་ཐུབ་ཐུབ། What is this? Okay, then ཚང་མ་ལ་bye ད་ཤའོ་ར། Slowly kisses passing by.